རྣམ་པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། རྒྱལ་རོང་པད་མ་ལགས་ཀྱིས་བརྩམས་པའི་བྱིས་པའི་སློབ་གསོ་གླེང་བའི་གཏམ་ཅེས་པའི་དཔེ་དེབ་འདི་ངོ་སྤྲོད་བྱེད་རྒྱུ་དང་། དཔེ་དེབ་འདིའི་སྐོར་ལ་ད་ལྟ་ཁ་ན་ཌ་གི་ཁྲོ་རོན་ཁྲོ་གྲོང་ཁྱེར་དུ་བཞུགས་པའི་གཡག་རྒོད་རྩོམ་སྒྲིག་ཚོགས་ཆུང་གི་ཚོགས་མི་རྒན་མཁས་གྲུབ་ལགས་དང་མཉམ་དུ་བགྲོ་གླེང་བྱེད་ཀྱི་ཡིན། ད་དེ་རིང་རྒན་མཁས་གྲུབ་ལགས་སི་ཀེ་ཕི་གི་དྲ་ལམ་བརྒྱུད་ལས་ང་དང་མཉམ་དུ་ང་ཚོའི་དཔེ་ཀློག་ལེ་ཚན་གྱི་ནང་དུ་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་རྒན་ལགས་ཡིན་ན་ད་ལོ་མང་པོ་གི་རིང་ཁྱེད་རང་གི་ཨ་ནི་གཡག་རྒོད་བྱིས་པའི་སློབ་གསོ་གི་ལས་གཞི་གཉེར་ནས། ད་སྤྱིར་བཏང་བྱིས་པ་གི་སློབ་གསོ་གི་སྐོར་ར་ཨ་ནི་རྒྱུས་ལོན་མང་པོ་ཅིག་ཡོད་རེད། དེ་འདི་སྒང་ཨ་ནི་ད་རྒན་ལགས་བཀའ་འདྲི་ཞུ་ཡ་ཅིག་ད་དེ་རིང་ང་གཉིས་ཀྱི་བགྲོ་གླེང་བྱ་དགོས་ནོ་གི་རྒྱལ་རོང་པད་མ་ལགས་ཀྱིས་བརྩམས་པའི་བྱིས་པའི་སློབ་གསོ་གླེང་བའི་གཏམ་ཟེར་དགོས་ནོ། དེབ་འདི་ལ་ཁྱེད་རང་གིས་ད་ཐོག་མར་ཆི་གི་དོ་སྣང་བྱུང་སོང་། དཀོན་མཆོག་བཀའ་དྲིན་ཆེ། སྤྱིར་བཏང་གི་འདི་རེད། ད་ང་ཚོའི་2016ལོ་གི་བྱིས་པའི་སློབ་གསོ་ཁོ་ན་གླེང་བའི་གླེང་སྟེགས་ཟིག་ག་བྱིས་སྒྲུང་གླེང་བ་ཟིག་གི་སྐད་འཕྲིན་ཐོག་བཙུགས་ནི་རེད། དེའི་སྐབས་སུ་ཙིག་གི་ད་མྱི་30 40ཟིག་ང་ཚོ་ཡོད། དེ་ཡོད་དུས་འདི་ད་ལྟ་གི་བྱིས་པའི་སློབ་གསོ་གླེང་བའི་གཏམ་ཟེར་ཡ་གི་རྩོམ་སྒྲིག་པ་རྒྱལ་རོང་པད་མ་ཁོ་དེའི་ནང་ཡོད་གི། དེའི་སྐབས་སུ་ཙིག་གི་ཁོ་རང་ཙིག་གི་བྱིས་པ་གི་སློབ་གསོ་གི་སྐོར་ར་ཧ་ཅང་གི་ཆ་རྒྱུས་ཡོད་ནི། དེ་གི་ཙིག་གི་ཁོ་རང་བྱིས་པ་གསོ་སྐྱོང་གི་ཉམས་མྱོང་ཡོད་ནི། ཨོ་དེ་འདྲ་ཟིག་རེད། དེ་གི་ཁོས་ནམ་རྒྱུན་གསུང་བཤད་གནང་བའི་སྐབས་སུ་ཚང་མ་གི་དགའ་མོས་ཡེད་ནི། དགའ་བསུ་ཡེད་ནི། ཨོ་དེ་མོ་ཟིག་རེད། དེ་གི་ཁོ་རང་འདྲ་བོ་ཡིན་ན་ད་ཕ་ཡུལ་རྒྱལ་མོ་ཚ་བ་རོང་འབར་ཁམས་ནས་རེད། ད་ལྟ་བཞུགས་ས་ཟིག་གི་ཇར་མ་ནི་བཞུགས་འདུག་གི། དེ་གི་ད་ཉིས་སྟོང་ཕལ་ཆེར་17ལོ་གི་ལོ་མཇུག་ཟིག་ག་ཁོས་དེ་བཤད་སོང་། ཁོས་འདི་མོ་གི་ཡིན་ཟིག་གི་དཔེ་ཆ་ཟིག་འབྲི་གི་ཡོད་འདྲ་གི། ཆེ་ད་ཁྱོད་ཆི་བསམ་གི་ཟེར། དེ་མོ་ཟིག་འབྲི་ཐུབ་ན་ད་སྐྱེ་གི་ཧ་ཅང་ཧྲ་རྒྱུ་རེད། ང་ཚོའི་ཡིན་ཟིག་གི་སྐྱེ་གི་གལ་ཆེ་གི། ཨོ་དེ་མོ་ཟིག་བཟོ་མྱོང་ནི། དེ་གི་ཁོ་རང་འདྲ་བོ་ཡིན་ཟིག་གི་ཞི་མོ་གཉིས་ཡོད་ནི་རེད། སྒྲོལ་མ་ཡུམ་མཚོ་ཟེར་ཡ་གི་ཞི་མོ་ལོ་10ཅན་ཟིག་ར་གི་ཡེ་ཤེས་སྒྲོལ་མ་ཟེར་ཡི་ཞི་མོ་ལོ་7ཅན་ཟིག་ཡོད་ནི་རེད། ཞི་མོ་གཉིས་ཀ་འདྲ་བོ་ཡིན་ན་སྐད་རིགས་བཞི་ཤེས་གི། ད་བོད་སྐད། འཇར་མན་གི་སྐད། དབྱིན་ཇི་སྐད། རྒྱ་སྐད་ལ་སོགས་པ། ཨོ་དེ་མོ་གི་ད་ཁེར་བོའི་བྱིས་པ་གི་གསོ་སྐྱོང་གི་ཕྱོགས་ཧ་ཅང་གི་དོ་སྣང་ཡོད་ནི། ཁེར་བོའི་མཁས་པ་ཟིག་རེད། ཨོ་རེད་ལགས་སོ། རྒན་མཁས་གྲུབ་ལགས། དེ་ནས་ད་སྤྱིར་བཏང་དེ་རིང་གི་ང་གཉིས་ཀྱི་བརྗོད་གཞི་ཡིན་ན། ད་འདི་བྱིས་པའི་སློབ་གསོ་ཟེར་དུས་སྤྱིར་བཏང་ན་ད་སྤྱིར་བཏང་བརྗོད་གཞི་རྒྱ་ཆེན་པོ་རེད། དེ་ལ་ཅིག་བྱེ་བྲག་གི་བརྗོད་བྱ་ཡིན་ན་རེད། རིགས་ཡིན་ན་རེད། ད་དེ་འདྲའི་མང་པོ་ཡོད་རེད། དེ་འདི་སྒང་ད་ཨ་ནི་རྒྱལ་རོང་པད་མ་ལགས་ཀྱིས་བརྩམས་རྒྱུ་གི་བྱིས་པའི་སློབ་གསོ་གླེང་བའི་གཏམ་ཟེར་གོ་ནོ་དཔེ་དེབ་འདིའི་ནང་ན་ད་ཅིག་དམིགས་བསལ་གྱི་ད་བརྗོད་བྱ་གང་དག་གཞིར་བཟུང་ནས་ད་ཁོ་གི་དེབ་འདི་བྲིས་ཡོད་རེད། ད་སྤྱིར་བཏང་ང་དེ་ཡིན་ཙིག་གི་ཞིབ་མོ་ཟིག་བལྟས། ཞིབ་མོ་ཟིག་ཡིན་ཙིག་གི་ཁ་ཚང་ཟིག་བལྟས་ནི་ཡིན། དེ་གི་གང་ཡིན་ཙིག་གི་བརྗོད་གཞི་ཟིག་ག་ད་ལེའུ་ཆེན་པོ་ཟིག་ག་བཞི་ཡོད་གི། ནང་གསེས་གི་ལེ་ཚན་འདྲ་བོ་ཡིན་ཙིག་གི་ཧ་ཅང་མང་པོ་ཟིག་ཡོད་གི། ད་ལེའུ་དང་པོ་འདྲ་བོ་ཟིག་ཡིན་ཙིག་གི་ཁེར་བོའི་འདི་རེད། མངལ་གནས་སློབ་གསོ་ཟེར། བུད་མེད་ལ་མངལ་ཡོད་པའི་སྐབས་སུ་ཤེས་དགོས་པའི་གནད་དོན་དང་། འཛེམ་བྱ་བྱེད་དགོས་པའི་གནད་དོན། དོ་སྣང་བྱེད་དགོས་པའི་གནད་དོན། དེ་མོ་མང་བ་ཟིག་ཡོད་གི། དེ་ནས་ལྷག་པར་གི་ཁྱོ་ག་དེ་ཚོ་གི་ཡིན་ཙིག་གི་ཆུང་མ་ལ་མངལ་ཡོད་པའི་སྐབས་སུ་འགན་འཁུར་དགོས་པའི་གནད་དོན་དེ་མོ་གི་ལེའུ་དང་པོ་འདྲ་བོ་ཡིན་ན་དེ་མོ་ཟིག་རེད། ལེའུ་གཉིས་པ་འདྲ་བོ་ཟིག་ན་བྱིས་པ་དེ་སྐྱེས་ནས་ཆུང་ཆུང་ཡིན་པའི་སྐབས་སུ་གཉོར་སྐྱོང་བྱེད་སྟངས། དཔེར་ན་ཡིན་ཙིག་གི་ཨ་མ་གི་ཡིན་ཙིག་གི་ནུ་མ་སྤྲད་ན་བྱིས་པ་ལ་ཕན་ཐོགས་ག་འདྲ་ཡོད་མེད། དེ་གི་ཡིན་ཙིག་གི་ལེའུ་གསུམ་པ་དེ་ནི་ཐ་མག་རེད། ཐ་མག་རེད་ཡིན་གྱི་གི་ཉེས་སྐྱོན། བྱིས་པ་ཡིན་ཙིག་གི་ཁོར་ཡུག་ནས་ཐ་མག་འཐེན་མི་ཉན་ནོ། དེ་གི་ལེའུ་བཞི་པ་འདྲ་བོ་ཡིན་ན་ཁ་པར་གི་གནོད་སྐྱོན། ད་ཕ་མ་ཁ་ཤས་ཀྱིས་ཡིན་ཙིག་གི་ཁ་པར་ནང་ཁུར་བསྡད་ནི་བྱིས་པ་བདག་མེད་ནི་ར། བྱིས་པ་དབང་འདུག་ནི་ཁ་པར་བཀོལ་སྤྱོད་གོ་ནོ་དེ་མོ་གི་ཡིན་ཙིག་གི་ལ་སོགས་གི། ལེའུ་ལྔ་པ་འདྲ་བོ་ཡིན་ཙིག་གི་ཁོའི་ནང་ཆི་བཤད་འདུག་གི་ཟེར་ན། ཁོ་རང་གི་ཡིན་ཙིག་གི་ཞི་མོ་གཉིས་ཀ་བོད་སྐད་བོད་ཡིག་བསླབ་པའི་དེའི་ཉམས་མྱོང་ར་དེའི་བྱེད་ཐབས། དེ་གི་ཡིན་ཙིག་གི་དེའི་ཡིན་ཙིག་གི་ཅིག་དམ་བཅའ་ར་གི་དེའི་ཆོད་སེམས། དེ་གི་ཁོ་རང་དེ་མོ་གི་དམ་བཅའ་བཞག་བསྡད་ནི་དེ་རེད། དེ་མོ་ནང་བཤད་འདུག་གི། ལེའུ་དྲུག་པ་འདྲ་བོ་ཡིན་ཙིག་གི་ཀུན་སྤྱོད་ཀྱི་སྐོར་རེད། ཕ་མ་གི་ཀུན་སྤྱོད་དང་བྱིས་པ་གི་ཀུན་སྤྱོད་གཉིས་ཀྱི་བར་འབྲེལ་བ་ཆི་ཟིག་ཆི་ཟིག་ཡོད་མི་ཡོད། དེ་གི་ལེའུ་བདུན་པ་འདྲ་བོ་ཡིན་ཙིག་གི་འདི་རེད། ཁེར་བོའི་ལེའུ་བདུན་པ་འདྲ་བོ་ཡིན་ཙིག་གི་འདིའི་སྐོར་རེད། སྤྱིར་བཏང་གི་འཕྲོད་བསྟེན་གྱི་སྐོར། འཕྲོད་བསྟེན་གྱི་སྐོར། ལེའུ་བརྒྱད་པ་འདྲ་བོ་ཡིན་ཙིག་གི་འདིའི་སྐོར། བྱིས་པ་ལ་ཡིན་ཙིག་གི་དཔེ་ཀློག་གི་མོས་པ་སྐྱེད་སྲིང་བྱེད་སྟངས། ད་བྱིས་པ་དཔེ་ཀློག་ལ་དགའ་ནི་ཟེར་ན་ཕ་མ་གི་དཔེ་ཆ་ཀློག་དགོས་པ་དང་བྱིས་པ་ལ་དཔེ་ཆ་ཀློག་དགོས་པ། འོ་དེ་འདྲ་ཟིག་རེད། དེ་གི་ད་ཅིག་ལེའུ་ཐ་མ་འདྲ་བོ་ཡིན་ཙིག་གི་དྲི་བ་དྲིས་ལན་གྱི་སྐོར་དེ་འདྲ་གི་ཡིན་ཙིག་གི་ལེའུ་10ཐམ་པ་གི་གྲུབ་པའི་བྱིས་པའི་སློབ་གསོའི་དཔེ་དེབ་ཟིག་རེད། རེད། རྒན་ལགས། ད་འོ་ཁྱེད་རང་གིས་འདི་རིགས་ཅིག་ལབ་འོང་དུས། ད་དཔེ་དེབ་འདིའི་ནང་ལ་ཅིག་ཞ་ཡི་ཟིག་ཨ་མ་མངལ་ལ་ཆགས་ནས་བཟུང་ད་ཅིག་འགོ་བརྩམས་ཏེ། དེ་ནས་འགོ་བརྩམས་ཏེ་ད་ཅིག་བྱིས་པ་ཅིག་ནར་སོན་པའི་བརྒྱུད་རིམ་ཆ་ཚང་གི་ནང་ཨ་ནི་ཅིག་ཕ་མ་ཟིག་དང་དེ་འདྲའི་གི་འགན་འཁུར་དགོས་ཡ། ད་དེ་ཚོ་གི་ད་ན་འདིའི་ནང་ཅིག་གནད་དོན་འདི་ད་ཆི་གི་ནང་དོན་ཡིན་ན་ད་ནང་དོན་མང་ཟིག་འཁོད་འདུག་ཟེར་གོ། དེ་ཡིན་དང་ན་ད་ ད་འདི་གི་ནང་དོན་འདི་ཚོ་རྩོམ་པ་པོ་ཁོ་རང་ཡིན་ན་ད་ཁུ་གི་ཉམས་མྱོང་གཞིར་བཞག་གི་བྲིས་ནི་ར། ཡང་ན་ཅིག་བྱིས་སྐྱོང་སློབ་གསོ་སྐོར་གི་ཅིག་དཔེ་དེབ་གི་གཞུང་ལུགས་ཟིག་རྒྱབ་རྟེན་བྱས་ནི་ར། ད་ཁོ་གི་གཙོ་བོ་གཞི་འཛིན་ས་འདྲ་བོ་གང་བྱས་ནས་བྲིས་ཡོད་ནི་ར། དེ་ནས་ད་གི་ད་དཔེ་དེབ་འདིའི་ནང་ན་ཅིག་དཔེ་དྲངས་འདི་ར་དེ་ཚོ་ཡིན་ན་ད་འཇར་མན་གི་སྐོར་མང་པོ་ཅིག་དྲངས་གི་འདུག་ད་དེའི་རྒྱུ་མཚན་འདྲ་བོ་ག་རེ་ཡིན་ན། ད་ཁོ་རང་འདུག་ས་བོ་ཡིན་ཙི་གི་འཇར་མ་ནི་ར། འཇར་མ་ནི་ཡིན་ཙི་གི་འཇར་མན་རྒྱལ་ཁབ་ཏུ་ཧ་ལས་ཡག་གི་བྱིས་པའི་སློབ་གསོ་མཐོང་ཆེན་བྱེད་གོ་ནི་རྒྱལ་ཁབ་དེ་འདྲ་ཟིག་རེད། ད་དེའི་ཤུགས་རྐྱེན་ཡིན་པ་གཅིག་བྱས། གཉིས་སུ་ཡིན་ཙི་གི་ཁོ་རང་བྱིས་སྐྱོང་སློབ་གསོ་ཧ་ཅང་དགའ་ནི་དེ་མོ་ཟིག་རེད། དེ་གི་ཡིན་ཙི་གི་ཁོ་རང་དཔེ་ཆ་མང་ང་ཀློག་གོ་ནི་དེའི་སྐོར་སློབ་སྦྱོང་ཡེད་གོ་ནི་ཟིག་རེད། དེའི་ཞིག་གི་སློབ་སྦྱོང་ཡེད་བཞག་དེ་གང་ཤེས་པ་དེ་ལག་ལེན་ན་བསྟར་ནས་འཇོག་ནི་མྱི་ཟིག་རེད། ད་དེ་རེད། ད་གནད་འགག་ཆེ་ཤོས་དེ་ཡིན་ཙི་གི་སྦྱངས་བཞག་དེ་ལག་བསྟར་ཡེད་བཅུག་ནི་མྱི་ཟིག་རེད། དེ་གི་ཡིན་ཙི་གི་ད་འདི་དེའི་ཆ་ནས་དེ་ནས་ལྷག་པར་གི་ཁོ་རང་གི་ཆུང་མ་འདྲ་བོ་ཡིན་ཙི་གི་ཆེད་ལས་ཕྱི་རྒྱལ་གི་སྨན་པ་ཟིག་རེད། འབུམ་རམས་པ་ཟིག་རེད། མོ་རང་གི་ཡིན་ཙི་གི་ཞིབ་འཇུག་གི་ཁྱབ་ཁོངས་འདྲ་བོ་ཟེར་ན་ར། ད་ཅིག་བྱིས་པ་གི་བདེ་ཐང་ར་གི་བྱིས་པ་གི་འཕྲོད་བསྟེན་གི་སྐོར་ར་དེ་མོ་གི་ཡིན་ཙི་གི་ཞིབ་འཇུག་གི་སྐོར་དུ་ནི་ཁོ་ཆ་རྐྱེན་འདྲ་བོ་དེ་ཕུན་སུམ་ཚོགས་པ་དེ་འཛོམས་གདའ་གི། དེ་ནས་ལྷག་པར་གི་སྐད་ཡིག་གི་ཆ་ནས་བཤད་ན་ར་ཁོས་རྒྱ་ཡིག་ཀློག་ཤེས་གི། བོད་ཡིག་ཀློག་ཤེས་གི། དབྱིན་ཇི་ཀློག་ཤེས་བཞག་དུས་ནི་དཔེ་ཆ་མང་བ་ཟིག་གི་ནང་ལྟ་རྒྱུ་དེའི་ཆ་རྐྱེན་དེ་ཡོད་གི། དེ་ནས་ཁོ་རང་གི་ད་ལྟ་ང་ཐམ་ཁོ་རང་གི་ཞི་མོ་གཉིས་ཀ་བཤད་གི་འདུག་རྒྱུ། སྒྲོལ་མ་གཡུ་མཚོ་འདྲ་བོ་ལོ་4་ཡིན་དུས་ནས་ང་ཚོས་སྒྲོལ་མ་རང་འོ་འདོན་ཤེས་གི་ལོ་ཙཱ་བཞག་གི། མཆོད་པ་བཤམས་རྒྱུ་ར་ཚང་མ་དེ་ཙཱ་བཞག་ནས། འོ་དེ་མོ་གི་ད་ཁོ་མྱི་ཞིག་མྱི་ཟེར་ན་ངར་བ་རེད། ད་དེ་རེད། དེ་ནས་དེབ་འདིའི་ནང་ལ་ད་ཅིག་ཞ་ཡི་ཟིག་ཨ་མ་གི་མངལ་ལ་འཁོར་ནས་བཟུང་ད་སྐྱེས་ནས་འཚར་ལོངས་བྱུང་བ་གི་བར་དུ་ད་ཅིག་ཡང་དེའི་ཁྱོ་ག་ཡིན་ན་རེད། ད་སྐྱེས་པ་ཟིག་གི་དམིགས་བསལ་གི་འགན་ཆི་ཟིག་འཁུར་དགོས་ནི་དེའི་སྐོར་ར་ཡང་ཁུ་གི་ཚན་པ་ཅིག་བྲིས་འདུག་ད་འདི་དམིགས་བསལ་ག་རེ་འདི་འདྲའི་གི་ཚན་པ་ཅིག་འབྲི་དགོས་རྒྱུ་རྒྱུ་མཚན་འདྲ་བོ་གང་ཡིན་ན་ཁྱེད་རང་གིས་བལྟས་ན། ད་དེ་རེད། ད་ཁོ་འདྲ་བོ་ཡིན་ན་2016་ལོ་ནས་ང་ཚོ་ཐུག་མྱོང་ནི་མ་རེད་ར། ཁ་བརྡ་ཟེར་ན་ཉིན་རྟག་པར་ཡེད་གོ་ནི་རེད། ད་དེ་རེད། ཁ་བརྡ་དུས་རྒྱུན་དུ་ཡིན་ཟེར་ང་ཚོ་ཚོགས་པའི་ནང་དེའི་སྐོར་ལ་སྐད་ཆ་བཤད་གོ་ནི་རེད། དེ་བཤད་དུས་ཁོས་ཆི་ཟེར་གོ་ནི་རེད་ཟེར་ན་དུས་རྒྱུན་རེད། བྱིས་སྐྱོང་སློབ་གསོ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཟིག་རེད། ཡིན་ན་ར་གི་དེའི་གི་བརྒྱུད་རིམ་ཁྲོད་ད་ང་ཚོའི་སྐྱེས་པ་དེ་ཚོས་འདི་གི་འགན་འཁུར་གི་མེད་གི་ཟེར་གོ་ནི་རེད། འགན་ཆི་ཟེར་ནི་འཁུར་གི་མེད་གི་ཟེར་ཟིག་གི། ཞ་ཡི་བང་ནི་ཐ་མ་འཐེན་རྒྱུ། ཞ་ཡི་ཡིན་ཟིག་གི་འཁོར་ར་འཇོག་ནི་ནི་ཆང་འཐུང་རྒྱུ། ཚིག་རྩུབ་བཤད་རྒྱུ། དེ་གི་ཡིན་ཟིག་གི་གཟམ་ཁུན་རྒྱག་རྒྱུ། དེ་མོ་གི་ཡིན་ཟིག་གི་བྱ་ར་གནོད་སྐྱེལ་གི་ལས་ཀ་མང་ཟིག་ལས་གོ་གི་ཟེར་གོ་ནི་རེད། དེ་གི་ས་ཆ་ལ་ལ་ཟིག་ད་ཁོ་ཡུལ་མང་ཟིག་འགྲོ་གོ་ག་གང་ས་གང་དེ་ས་ཆ་ལ་ལ་ཟིག་ནི་ཆི་གོ་གི་ཟེར་ཟིག་གི། བྱིས་པ་གི་ཡིན་ཟིག་གི་ངུས་བཞག་ཟིག་གི། བྱིས་པ་གི་བྱིས་པ་ངུས་བཞག་ན་ངུ་ཁ་མི་ལེན་ན། ཨ་རོ་ཆུང་མ་འདི་ཤོག་ར་འདི་ངུ་གོ་གི་ཟེར་གོ་ནི་འདྲ་འདྲ། ཨ་རོ་ཆུང་མ་འདི་ལྟོགས་གི་ཡོད་ས་རེད་གོ། འདི་ཟ་མ་སྤྲད་ཟེར་གོ་ནི་འདྲ་འདྲ། ཨ་རོ་འདི་སོག་པ་བཏང་བཞག་གི་ས་རེད་གོ། འདི་གཙང་མ་གྱིས་ཟེར་གོ་ནི་འདྲ། རྩ་བ་ཉིད་ནས་ཁྱོ་ག་གི་ཟིག་གི་དེར་འགན་མིན་བསམ་ད་ནི་དེ་མོ་ར་མང་གོ་ནི་རེད། དེ་ནི་ས་ཆ་ལ་ལ་ཟིག་གི་ད་དེང་སང་ཡིན་ཟིག་གི་ཙི་གེ་ཟིག་འགྱུར་བ་འདྲ་བོ་འགྲོ། འགྱུར་བ་འགྲོ་གོ་དུས་ནི་ཁྱོ་ག་ཁ་ཤས་ཡིན་ཟིག་གི་ད་དུས་རབས་21་པ་རེད། ནུས་པ་མཉམ་སྤུངས་ཡེད་དགོས་གི། ཞ་གསོ་སྐྱོང་ལེགས་པ་ཟིག་ཡེད་ཟིག་གི་ཁྱིམ་ཚང་སྐྱིད་ནས་ཧྲ་གི། ཁྱིམ་ཚང་ཡར་རྒྱས་འགྱོ་ནས་ཕན་གི་ཟིག་མགོ་བོ་འདྲ་བོ་ཟིག་བཟུང་ནས་སྐྱེས་པ་དེ་ཆོ་ཡིན་ཟིག་གི་ད་ཅིག་ཁུར་རྒྱུ་ཁུར། གཙང་མ་ཡེད་རྒྱུ་ར་དེ་ཚོ་མགོ་བཙུགས་དགོས་དུས་ཁ་ཤས་གི་ཡང་། ཨོ་ད་འདི་ཆུང་མ་སྐྲག་ནི་རེད། འདི་རེད། ད་འདི་ཁོམ་ནི་མ་རེད་ཟིག་གི། ཆུང་མ་སྐྲག་ནི་རེད། ཆུང་མའི་ཁ་པར་རྒྱག་དགོས་ནི་རེད། ནང་འགྲོ་དགོས་ནི་རེད། ཞ་ཡི་བསྟེན་དགོས་ནི་རེད། རང་གི་ཞ་ཡི་མིན་ནི་རེད། འདི་མོ་ཟིག་ན་དོན་དུ་ད་རུང་ཡོད་གོ་ནི་རེད། དེའི་རྒྱུ་མཚན་གི་ཁོས་དེའི་སྐོར་དུ་བྲིས་ནི་ཡིན་རྒྱུ་རེད་བསམ་གི། རེད་རྒན་ལགས། དེ་ནས་ད་སྤྱིར་བཏང་ཁ་སང་དེ་རིང་བོད་ཕྱི་ནང་གཉིས་ཀ་ན་ད་ཞ་ཡི་གི་ཀློག་དེབ་ཀྱི་སྐོར་ན་རེད། ད་ཞ་ཡི་གི་སློབ་གསོ་དེ་ཡར་རྒྱས་གཏོང་ཕྱོགས་ཀྱི་སྐོར་གྱི་ད་དཔེ་ཆ་ཡིན་ན་ར་མང་པོ་ཅིག་ད་བྱུང་གི་ཡོད་རེད། ད་ཁྱེད་རང་གིས་བལྟས་ན་ད་ལྟ་གི་རྒྱལ་རོང་པད་མ་ལགས་ཀྱིས་བརྩམས་རྒྱུ་གི་བྱིས་པའི་སློབ་གསོ་གླེང་བའི་གཏམ་ཟེར་གོ་ནོ་འདི་གི་ད་དཔེ་དེབ་མང་པོ་ཅིག་ཡོད་ནོ་འདིའི་ནང་ནས་ད་ཁྱེད་རང་གིས་བལྟས་ན་ཅིག་གོ་གནས་འདྲ་བོ་ཆི་མོ་ཟིག་ཟིན་ཡོད་གི་བསམ་གི། དེ་རེད། དཀོན་མཆོག་ཆོས་རྒྱལ་ནོ་ད་རང་རེད། སྤྱིར་བཏང་གི་དེའི་ཆ་ནས་ང་ཚོའི་བོད་ནང་འདྲ་བོ་ཟིག་གི་བྱིས་སྐྱོང་སློབ་གསོ་ཁང་ཧ་ཅང་གི་དོ་སྣང་ཆེན་པོ་ཟིག་ནས། ལྷག་པར་གི་ང་ཚོའི་བསམ་བློའི་སྣེ་ཁྲིད་གི་མཁས་པ་མང་བ་གི། ད་དཔེར་ན་ཕྱོགས་གཏོགས་འདྲ་བོ་ཟིག་གི་ཁུར་གི་སྦྱངས་ཐོབ་སློབ་གསོའི་མན་ངག་བཟོ་རྒྱུ་དེ་བསྒྱུར་ནི་ལོ་མང་བ་རེད། དེ་ག་ཡིན་ཟིག་གི་ཉི་གཞོན་གི་ཡིན་ཟིག་གི་ཡང་དག་པའི་སློབ་གསོའི་མན་ངག་བཟོ་རྒྱུ་བསྒྱུར། དེ་གི་ང་ཚོའི་རྔ་བ་གི་ད་དེ་འོད་ཟེར་སྐྱིད་ཟེར་གྱི་འདུག་གི་སློབ་གསོ་བ་ཟིག་མོ་འདྲ་བོ་ཡིན་ན་བྱིས་པ་བཟང་བོ་སྐྱོང་བ་ལ་ཇུས་སྟོབས་མི་གཙོ་སྦྱངས་སྟོབས་གཙོ་ཟེར་ནས་ཐེ་ཝན་གི་དགེ་རྒན་ཟིག་གི་དེ་མོ་དེ་མོ་བསྒྱུར་ནི་ད་ཧ་ཅང་གི་མང་པོ་ཟིག་ཡོད་གོ་ནི་རེད། ཡར་རྒྱས་གོང་འཕེལ་ར་འགྱོ་གོ་ནི་རེད། འགྱོ་གོ་ནི་རེད་ཡ་གི། ད་འདིའི་དཔེ་ཆ་འདི་གི་ཐུན་མོང་མ་ཡིན་པ་གི་ཁུར་གི་ཁྱད་ཆོས་རིན་ཐང་འདྲ་བོ་དེ་གང་རེད་ཟེར་ཟིག་གི། ད་འདི་འབྲི་མཁན་འདི་ཁོ་རང་ཡིན་ཟིག་གི་བོད་གི་ཨ་ཕ་ཟིག་ཡིན་པ། བོད་གི་ཨ་ཕ་ཟིག་གི་ཉམས་མྱོང་དང་གཞུང་ལུགས། བོད་རང་གི་རིག་གནས་ཀྱི་ལྟ་བ་ཟིག་ནང་གཞིར་བཞག་སྟེ་བོད་ཡིག་སྟེང་བྲིས་པའི་དཔེ་ཆ་དང་པོ་ཞིག་འདུག་ནི་རེད། ད་དེ་རེད། དེ་ཡིན་གྱི་དུས་ནས་ དཔེ་ཆ་གཞན་དང་མ་འདྲ་བ་གི་དམིགས་བསལ་གི་བོད་ནང་ནས་ཁིར་ག་མཐོང་ཆེན་གོ་ནོ་ར་དོ་སྣང་ཡེད་གོ་ནོ་ར་གི་རྒྱུ་མཚན་དེ་མོ་ཟིག་ཐུག་ད་གི། ལྷག་པར་གི་བོད་ནང་གི་ཡིན་ཙི་གི་དགེ་རྒན་འདྲ་གི། དེ་གི་བྱིས་སྐྱོང་གི་སློབ་གསོ་བ། དེ་གི་ཡིན་ཙི་གི་ཞིང་འབྲོག་གི་མང་ཚོགས་པ་ཕ་མ་མང་བ་ཟིག་གི་ཡིན་ཙི་གི་འདི་ཐོག་དོ་སྣང་ཡེད་ནི་རེད། དེ་ནས་འདིའི་དཔེ་ཆ་འདི་འདྲ་བོ་ཟིག་གི་ཁིར་གི་བཀླགས་པའི་མྱོང་ཚོར་བྲིས་བཞག་ནོ་རྩོམ་ཡིག་50ནང་དུ་བྲིས་བཞག་གོ་གི། དེའི་མྱོང་ཚོར་གི་དགའ་སྐྱིད་རྩོམ་པ་བོ་ཆ་བོ་ད་མྱོང་ཚོར་རང་རང་རང་གི་ཅིག་ཡག་གི་ཟེར་གོ་ན་འདྲ། མི་ཡག་གི་ཟེར་གོ་ན་འདྲ། བཟང་གི་ནང་མི་བཟང་གི་རྣམ་པ་སྣ་ཚོགས་ཡོད་ནི་རེད། ད་གི་ད་དེ་གི་གྲུབ་འབྲས་འདི་འདྲ་ཧ་ཅང་གྲུབ་འབྲས་ཆེན་པོ་ལོན་ནས་དེ་གི་སློབ་གྲྭ་ཆེན་མོ་གི་ནང་ར་དཔེ་ཆ་འདི་གཞིར་བཞག་གི་དཔྱད་བརྗོད་བྲིས་བཞག་ན་ར་ཡོད་གི། ཁྱེད་བལྟས་ན་འདི་མོ་གི་ཅིག་དཔེ་ཆ་འདི་ཆོ་སྤྱི་ཚོགས་ནང་ང་མར་ཐོན་དེ་ནས་ལྷག་པར་དུ་བོད་ནང་ང་མཚོན་ན་ད་མི་འདི་འདྲའི་མང་པོ་ཅིག་གི་ད་དོ་སྣང་ཡེད་གོ་གི་ཟེར་གི་འདུག་ད་དེ་ལ་དཔག་པའི་ཡང་སྤྱིར་བཏང་གི་ཅིག་ད་ཞ་ཡི་ཆོའི་སློབ་གསོ་ཐོག་འདིའི་ཐོག་མྱི་ཚང་མ་གི་གཙིགས་ཆེན་ཡེད་རྒྱུ། འདིའི་ཕྱོགས་ཡར་རྒྱས་གཏོང་རྒྱུ་གི་ངས་བལྟས་ནས་དཔེ་ཆ་འདི་གི་ད་ཁྱེད་བལྟས་ན་ཅིག་ཤུགས་རྐྱེན་འདྲ་བོ་ཆི་མོ་ཟིག་ཐེབས་ཡོད་གི་བསམ་གི་དེ། ཤུགས་རྐྱེན་འདྲ་བོ་འདི་ཧ་ཅང་ད་གི་སྤྱིར་བཏང་གི་ཡིན་ཙི་གི་བོད་ནང་ང་མཚོན་ཙི་གི་བྱིས་སྐྱོང་སློབ་གསོ་གི་དེའི་དོ་སྣང་གི་སེམས་ཤུགས་འདྲ་བོ་གི་མེ་འདྲ་བོ་ད་ཧ་ཅང་འབར་གོ་ནི་ར། ད་དཔེ་ཆ་འདི་དཔར་བཞག་དུས་ནས་མེ་གི་སྟེང་སྣུམ་བླུགས་ནི་འདྲ་བོ་གི་ཅིག་གླེང་སློང་ཡེད་ནི་འདྲ་བོ་ཇེ་མང་བུད་སོང་ད་བསམ་གྱི་སྣང་ཚུལ་གང་ཡོང་ད། དེ་ཆི་ཟིག་གི་བུད་ད་ཟེར་ཙི་གི་ཚོགས་འདུ་མང་རེ་གི་སྒང་དཔེ་ཆ་འདིའི་སྒང་ཡིན་ཙི་གི་བགྲོ་གླེང་ཡེད་སོང་། དེ་ནས་ཡིན་ཙི་གི་ཞིང་འབྲོག་གི་ད་ང་ཚོའི་མི་སེར་དཀྱུས་མ་དེ་ཚོ་ཡིན་ཙི་གི་ཨོ་དཔེ་ཆ་འདི་ཡིན་ཙི་གི་ཞེ་གི་གོ་བདེ་གི། ཁ་གསལ་བོ་ཟིག་བྲིས་ཡོད་གི། མགོ་མི་ཚོས་ཀྱི་མེད་གི། ཡི་གེ་ཤེས་ནི་ཟེར་ན་ཀློག་ཤེས་གི་ཟེར་ནས་བགྲོ་གླེང་མ་ཟིག་ད། དེ་ནས་ཁོ་རང་རྩོམ་པ་པོ་འདྲ་བོ་ཟེར་ན་ལོ་གཉིས་འདྲ་བོ་ཟིག་ག་ད་སྐད་འཕྲིན་གི་ཚོགས་པ་མང་བ་གི་ནང་དེ་དཔེ་ཆ་འདི་དང་འབྲེལ་བ་གི་བྱིས་པའི་སློབ་གསོ་གི་གཏམ་བཤད་ཡེད་ནས་ཧ་ལས་པ་མང་ཟིག་སྐད་བཏང་རེད། སྐད་བཏང་། ཨོ་དེ་མིན་དེ་གི་ཡིན་ཙི་གི་ད་དཔེ་ཆ་བཞག་ཙི་གི་ང་ཚོའི་ནས་ཧྥ་རན་སི་གི་ཨ་ཅེ་སྒྲོལ་མ། ཨ་ཅེ་ཁ་བ་སྒྲོལ་མ་འདྲ་བོ་ཡིན་ཙི་གི་མོ་རང་གི་ཡི་གེ་ཀློག་མི་ཤེས་ནི་ཆ་བོའི་ཆེད་དུ་སྒྲ་འཇུག་ཡེད་ནི་ཁ་ཚང་བ་ཡིན་ཙི་གི་གོ་བདེ་བོ་ཡེད་ནི་ཀློག་བཞག་ནི། དེ་ཡིན་ནི་དྲ་ཐོག་ག་བཀྲམ་བཞག་ད། དེ་གི་ཡིན་ཙི་གི་ཁམས་པ་བརྙན་འཕྲིན་ཁང་གི་འཆི་མེད་དབང་མོ་གི་ར་བརྙན་ཐོག་ནས་ཁ་ཚང་བོ་ཀློག་བཞག་ད། དེ་མོ་གི་དོ་སྣང་ཧ་ལས་པ་ཡེད་གོ། རེད་རྒན་ལགས། ད་ཨ་ནི་དེ་རིང་ང་གཉིས་ཀྱིས་བགྲོ་གླེང་ཡེད་གོ་ནོ་གི་བྱིས་པའི་སློབ་གསོ་གླེང་བའི་གཏམ་ཅེས་པའི་དཔེ་དེབ་འདི་དང་འབྲེལ་ནས་ད་ཁྱེད་རང་གིས་བལྟས་ན་ཅིག་ང་ཚོ་བོད་ཀྱི་ངོས་ནས་ད་བྱིས་སྐྱོང་སློབ་གསོ་འདི་ཡར་རྒྱས་གཏོང་བ་དེ་ཇི་ཙམ་གྱི་ཅིག་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ང་བལྟས་ཙི་གི་ཧ་ཅང་གི་གལ་ཆེན་པོ་རེད་བསམ་གི། ང་ཚོ་བོད་མི་རིགས་གྲངས་ཉུང་མི་རིགས་ལྷག་པར་དུ་ལུང་བ་མང་ཟིག་གི་ནང་ང་ཚོ་ཁ་འཐོར་བསྡད་ནི་མི་རིགས་ཨ་མཚོན་ཙི་གི་ང་ཚོ་ཡིན་ཙི་གི་ཞེ་གི་སྐད་ཡིག་རིག་གནས་ཡིན་ཙི་གི་བར་ཆད་འདྲ་བོ་མང་ཟིག་ཡོང་གོ་ནི་རེད། དེ་གི་མི་མང་ཟིག་གི་ཡིན་ཙི་གི་ཞེ་གི་ཁོར་ཡུག་མེད་གི། དཀའ་ལས་ཡོད་གི་ཟེར་ནས་བཤད་གོ་ནི་རེད། ད་ཞེ་གི་ཕ་མ་ཚད་ལྡན་ཟིག་བསམ་ནི་ཟིག་ན་བྱིས་པ་ཚད་ལྡན་ཟིག་སྐྱོང་ན་ཡིན་ན་མིན་ན་བྱིས་སྐྱོང་སློབ་གསོ་འདི་དོ་སྣང་ཟིག་ཡེད་དགོས་གི། བྱིས་སྐྱོང་སློབ་གསོ་དོ་སྣང་ཡེད་བཞག་ཟིག་གི་ང་ཚོས་ཆི་ཟིག་ལས་ཐུབ་གི་ཟེར་ན། ཞེ་གི་མི་རིགས་ཨ་ཡིན་ཙི་གི་མི་རིགས་ཀྱི་འདུ་ཤེས་ཟབ་མོ་ཡོད་ནི། མི་རིགས་ཀྱི་ལྟ་བ་བརྟན་པོ་ཡོད་ནི་བྱིས་པ་དེ་འདྲ་ང་ཚོས་གསོ་སྐྱོང་བྱེད་ཐུབ་གི། དེ་ཐུབ་པའི་དཔེ་མཚོན་འདྲ་བོ་བཤད་ཙི་གི་ད་རྒྱལ་རོང་པདྨ་འདྲ་བོ་ཟེར་ན་ཁོ་རང་དེའི་ནང་གི་དཔེ་མཚོན་གཅིག་རེད། ཁིར་གི་ཞ་ཡི་གཉིས་ཀ་བོད་སྐད་ཧྲག་ཧྲག་བོ་བཤད་ཤེས་གོ་ནི། དབུས་གཙང་སྐད་བཤད་གོ་ནི་རེད། འབྲི་ཀློག་གི་སྒང་ཐོག་ཁ་ཡོད་ནི་མ་རེད། དེ་གི་ཡིན་ཙི་གི་དགེ་ཆོས་ཡིན་ཙི་གི་ཁྲོ་ཆུ་དོན་གྲུབ་ཡིན་པ་ཡིན་ཙི་གི་ངོ་མ་བོད་སྐད་ད་མི་ཤེས་ནི་མྱི་རེད། ཁིར་ཆ་བོ་ཚ་ཁ་བོ་ཀློག་སྐད་རེད། ཁྲོ་ཆུ་དོན་གྲུབ་གི་ཞ་ཡི་གཉིས་ཀ་ཡིན་ཙི་གི་བོད་སྐད་ཧྲག་ཧྲག་རེད། ད་དེ་གི་བྱིས་པའི་དེབ་ཟིག་གོ་ནི་འདྲ། འབྲོག་སྦྲ་ནག་ཟིག་གོ། ཡུལ་སྐྱེས་ཨ་མ་འབར་བ། ད་འདི་མོ་གི་ཡིན་ཙི་གི་མྱི་གླེན་པ་ཟིག་གོ་ནི་ཞ་ཡི་དེ་ཆོ་ཡིན་ཙི་གི་ཧ་ཅང་ཡག་པ་སྐྱོང་གོ་ནི་དེ་མོ་གི་དཔེ་མཚོན་ཧ་ཅང་མང་བ་ཡོད་ནི་རེད། དེའི་རྒྱུ་མཚན་གི་ཕྱི་རྒྱལ་བ་གིས་ཆི་ཟེར་གོ་ནི་རེད་ཟེར་ན། ཕ་མ་ནི་བྱིས་པ་གི་དགེ་རྒན་ཐོག་མ་ཡིན་ཟེར་གོ་ནི་རེད། དེ་གི་དེ་ཡིན་པའི་སྐབས་སུ་ང་ཚོ་ཡིན་ན་མིན་ན་དགེ་རྒན་གི་འདུ་ཤེས་དེ་ཡིན་ན་མིན་ན་འཛིན་དགོས་གི། དགེ་རྒན་གི་འདུ་ཤེས་དེ་འཛིན་ཐུབ་ཙི་གི་ང་ཚོ་ལ་དབང་བའི་ཁྱིམ་ཚང་རེ་རེ་ང་ཚོ་ཚང་མ་ལ་ཡོད་གི། ཁྱིམ་ཚང་ནང་ནས་ཁོར་ཡུག་ནས་བོད་སྐད་བཤད་རྒྱུ་ར། རང་གི་ཆུང་མ་དང་བུ་ཕྲུག་ག་ཡིན་ཙི་གི་དུས་རྒྱུན་དུ་བོད་སྐད་བཤད་པའི་གོམས་གཤིས་དེ་ཡོད་ན་ཞ་ཡི་གི་བོད་སྐད་བཤད་རྒྱུ་དཀའ་ལས་དེ་རྩ་བ་ནས་མེད་གི། བོད་སྐད་ཤེས་ཙི་གི་བོད་ཡིག་སྦྱང་རྒྱུ་སླ་གི། བོད་ཡིག་སྦྱང་ཙི་སྦྱང་བོད་ཡིག་ཤེས་ཙི་གི་བོད་ཀྱི་རིག་གནས་རྒྱུན་འཛིན་རྒྱུ་ཞིག་སླ་གི། འོ་ལགས་སོ། རྒན་མཁས་གྲུབ་ལགས་ཀྱིས་དེ་རིང་ང་དང་མཉམ་དུ་ནི་འདི་བྱིས་པའི་སློབ་གསོ་གླེང་བའི་གཏམ་ཟེར་གོ་ནོ་དཔེ་དེབ་འདི་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ།